བསོད་ནམས། ཁྱེད་རང་གིས་མོག་མོག་བཟོ་ཤེས་ཀྱི་ཡོད་པས། བཟོ་ཤེས་ཀྱི་མེད། ཁྱེད་རང་གིས་བསླབ་ན་འགྲིག་གི་རེད་པས། ཡ་ཡ། སང་ཉིན་ཁྱེད་རང་ངའི་ནང་ཤོག་ཨ། ལགས་སོ། སང་ཉིན་ཡོང་གི་ཡིན། ད་མོག་མོག་བཟོ་དུས་དང་པོ་གྲོ་ཞིབ་ཡག་པོ་བྱས་ནས་བརྫིས། དེ་ནས་ག་རེ་བྱེད་དགོས་རེད། དེ་ནས་ཤ་ཞིབ་ཞིབ་གཏུབ་ནས་ཚྭ་དང་སྨན་སྣ་ཚང་མ་བླུག་དགོས་རེད། དེ་ནས་ག་རེ་བྱེད་དགོས་རེད། ཨ་མ། ད་ཏོག་ཙམ་སྒུག་དང་། ང་སླེབས་ཀྱི་མི་འདུག་ཨ། ཡ་ཡ་དགོངས་དག་དེ་ནས་གྲོ་ཞིབ་ཀྱི་པགས་དེ་ལེབ་ལེབ་བཟོས། ཤ་མང་པོ་མ་བླུག་ཨ། ཨ་ལས། བོད་པའི་མོག་མོག་བཟོ་སྟངས་འདྲ་བོ་རེད་པས། འོ་དེ་གཅིག་པ་རེད། བྱས་ན་ངས་ཤེས་ཀྱི་ཡོད། རང་ལྟོས་ཨ། ངས་བཟོ་ཡི་ཡིན། ཡ་ཡ།